དེ་མི་ལ་མི་ཕུང་ལ་སྦྱར། མི་ལ་མ་སྐྱིད་པ་བཟོས་ནས་དེ་འདྲ་ཅིག་གི་མི་ཚེ་རིང་བ་ལས་ཐུང་བ་དེ་ཡག་རེད། སྔ་མོ་ཨ་ནི་དགེ་བཤེས་པོ་ཏོ་བས། སྡིག་ཅན་ཚེ་ཐུང་བར་ཤོག་ཟེར་ནས་སྨོན་ལམ་སྐྱོན་གྱི་ཡོད་རེད། ས་དེ་འདྲ་ཡིན་དུས་ཨ་ནི། དེ་འདྲ་ཡིན་དུས་ད་ང་རང་ཚོས་ཚེ་དབང་ཞུས་ནས་ཨ་ནི་དགོས་དོན་རུ་དེ་སོ་སོའི་མི་ཚེ་དེ་མི་ཚེ་བཟང་པོ་ཞིག་སྐྱེལ་ཡ་ཅིག་ཨ་ནི་དངོས་གནས་དྲང་གནས་མི་ཚེ་རིང་པོ་བྱུང་ན་དོན་དང་ལྡན་པ་རེད། མི་ཚེ་སྡུག་ལ་བསྐྱལ་ནས་ཕྱིན་པ་ཡིན་ན་ད་ཨ་ནི་དེ་རང་རྒྱལ་གཞན་ཕམ་ད་གའི་སྒང་ནས་ཕྱིན་པ་ཡིན་ན་སྐྱིད་པ་ཡོང་ཡ་ཡོད་མ་རེད་བ། ཨ་ནི། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་གསུངས་རེད། བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་དེ་དེ། མི་ཁ་ཤས་ཀྱི་ཨ་མཆོག་ནང་ལ་ཡ། ཨ་ནི་གཞན་གཅེས་པར་འཛིན་རང་ཡལ་བར་དོར་ཟེར་ཡ་དེ་ཡོང་ཡ་མེད་པ་རེད་བསམ་ནས་དྲན་བསྡད་ཀྱི་འདུག་བ། ཨ་ནི། ད། བདག་གཞན་བརྗེ་བ་ཟེར་ཡ་དེ་གི་རྒྱ་ཆེན་པོ་ནས་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་སོ་སོའི་རང་དོན་སྒྲུབ་ཡག་གི་ཐབས་ཤེས་ཡག་ཤོས་དེ་བདག་བདེ་གཞན་གྱི་སྡུག་བསྔལ་བརྗེ་བ་དེ་ཆགས་བསྡད་ཡོད་རེད། བ། ས་དེ་འདྲ་ཡིན་དུས་ངས་འདི་བཤད་བསྡད་ཀྱི་ཡོད། དངོས་གནས་བྱང་ཆུབ་སེམས་དཔའ་ཚོ་རང་གཅེས་འཛིན་པས་རྒྱུ་མཚན་ལྡན་པའི་རང་གཅེས་འཛིན་དེ་རེད་འདུག་བ་ཟེར་ངས་བཤད་བསྡད་ཀྱི་ཡོད། ད། དེ་འདྲ་ཡིན་དུས་སྤྱོད་འཇུག་ཏུ་གསུངས་ཡ་འདི་རེད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཟེར་ནས་གསུང་གི་འདུག་བ། དངོས་གནས་རེད་ཤག་ད་བར་དུ་མ་སྐྱིད་པ་ཡོང་བསྡད་ཡ་དེ་ང་ཆེན་པོ་རྩ་ཆེན་པོ་བརྩིས་བསྡད་པ་འདི་དང་ཨ་ནི་བདེན་འཛིན་གྱི་གྲོགས་བྱས་བྱས་ཁོ་གཉིས་མཉམ་དུ་སྤུངས་བསྡད་ཡོང་དུས་མ་སྐྱིད་པ་དེ་བཟོས་ཡོང་གི་འདུག་བ། བདེན་འཛིན་ལ་བདག་མེད་རྟོགས་པའི་ཤེས་རབ་ཀྱི་ཁ་གཏད་བཞག་རང་གཅེས་པར་འཛིན་པའི་གཅེས་འཛིན་དེ་གཞན་གཅེས་འཛིན་གྱི་ཕ་གིའི་མགོ་གནོན་ཅིག་བྱས་ནས་ཡོང་པ་ཡིན་ན་ཉི་མ་དེ་ནས་སྐྱིད་པའི་ཉི་མ་ཆགས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་བདེ་ནས་བདེ་བར་འགྲོ་བ་ལ། དེ་ལྟ་བུའི་བདེ་ནས་བདེ་བར་འགྲོ་ཡག་གི་དེ་འདྲ་འདྲ་བའི་ད་ཉམས་ལེན་བྱེད་ཡག་ཅིག་དེ་ཨེ་ནི་ཡོད་པ་ཡིན་ན་སེམས་སྒྱིད་ལུག་ཡག་མི་འདུག་ག་དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཞེས་གསུངས་བཞག་བསྡད་འདུག་བ། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡག་གི་སྨོན་ལམ་འདི་བརྒྱབ་ན་ཡང་ཨེ་ནི་སེམས་ནང་ཅིག་སླེབས་ཀྱི་འདུག་བ། གཞན་རང་ཡལ་བར་དོར་གཞན་གཅེས་པར་འཛིན། དེ་འདྲ་ཞིག་གི་ཐོག་ནས་ཨེ་ནི་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་སེམས་ཅན་གྱི་དོན་བྱེད་ཡག་ལ་ཨེ་ནི་སྐྱེ་བར་ཤོག་ཟེར་སྨོན་ལམ་བརྒྱབ་ན། ད་ཅིག་ཁ་ནས་འདྲ་ཆགས་པོར་བཤད་པའི་བཟོ་ཞིག་མ་གཏོགས་སེམས་ཀྱི་གཏིང་ལ་ད་དེ་འདྲ་ངས་ག་པར་ཡོང་གི་རེད་བསམ་པ་ཞིག་དྲན་གྱི་རེད་པ། ཁོ་དངོས་གནས་དྲང་གནས་ཀྱི་གཅེས་འཛིན་གཉིས་ཀྱི་སྐྱོན་དང་ཡོན་ཏན་དགའ་རབ་ཅིག་བསམ་བློ་ཅིག་འཁོར། བདེན་འཛིན་གྱི་ཉེས་དམིགས་དེ་དགའ་རབ་བསམ་བློ་འཁོར། བདེན་འཛིན་གཞི་རྩ་མེད་དེ་ངས་ཅིག་གིས་གཞི་མེད་རྩ་བྲལ་ཟེར་ཡ་དེ་ཤེས་པ་ཅིག་གིས་བསམ་བློ་ཅིག་འཁོར་ཐུབ་ན་ཨེ་ནི་དངོས་གནས་དྲང་གནས་སྐྱིད་པའི་སྐྱིད་འགོ་ཚུགས་པ་རེད། འོ་དེ་འདྲ་རེད་ཤག